འགྲོ་བ་རིགས་དྲུག་སོ་སོ་གི་བསམ་པ་དང་མཐུན་པ། དེ་ནས་འཇིག་རྟེན་གྱི་ཁམས་ལ་ཆ་བཞག་གི་ཡིན་ན། རྒྱལ་བ་ཤཱཀྱ་ཐུབ་པ་ལྟ་བུ་རབ་བྱུང་གི་ཆ་ལུགས་དང་། དེ་ནས་གུ་རུ་རིན་པོ་ཆེ་ལྟ་བུ་སྔགས་འཆང་གི་ཆ་ལུགས་དང་། རྗེ་བཙུན་སྒྲོལ་མ་ལྟ་བུ་བུད་མེད་ཀྱི་ཆ་ལུགས་དང་། དེ་ནས་གང་ལ་གང་འདུལ་གྱི་གདུལ་བྱ་ཁོ་རང་ཚོ་སྤྲུལ་པའི་སྐུ་ལ་དེ་ནས་དག་མ་དག་གི་སྣང་བ་ཟེར་དེ་གཏན་ནས་ཡོད་སྲིད་ཀྱི་མ་རེད། ཅི་ཡིན་ཟེར་ན་སྤྲུལ་པའི་སྐུ་ཐམས་ཅད་ལོངས་སྤྱོད་རྫོགས་པའི་སྐུ་ལ་ཆས་རེད། ལོངས་སྤྱོད་རྫོགས་པའི་སྐུའི་ཡོན་ཏན་རེད། ལོངས་སྤྱོད་རྫོགས་པའི་སྐུ་དེ་དག་ཐམས་ཅད་སྐུ་དང་ཞིང་ཁམས་ཐམས་ཅད་ཆོས་སྐུ་དང་ཐ་མི་དད་པ་ཡིན་དུས་སངས་རྒྱས་འབའ་ཞིག་རེད། ཆོས་ཀྱི་སྐུ་དེ་ངོ་བོ་གཅིག་པ་རེད། དེ་དུས་དེ་ནི་ཆོས་སྐུ་གཟུགས་སྐུ་གང་ལྟར་ཆས་ཀྱང་གཟུགས་སྐུ་དེ་དག་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གང་ལྟ་བུ་ཞིག་སྣང་ཡང་དེ་ནི་འབྱུང་ས་གི་གཞི་དེ་ཆོས་སྐུ་ཡིན། ཆོས་སྐུ་ལས་ཐ་མི་དད་པ་གཉིས་སུ་མེད་པ་ཡིན། དེ་དུས་གང་ཙང་སྤྲུལ་སྐུ་ཡིན་རུང་མཐར་ཐུག་སངས་རྒྱས་རང་རེད་མ་གཏོགས་ཅིག་སྤྲུལ་པའི་སྐུ་གདུལ་བྱ་དག་དང་མ་དག་གི་སྣང་བ་ལ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་བསམ་གྱིས་མི་ཁྱབ་པའི་གི་སྤྲུལ་སྐུ་རྩ་ཆེན་པོ་བྱོན་ནས་ཆོས་ཀྱི་འཁོར་ལོ་བསྐོར་ཡང་བསྙུན་པའི་གི་ཚུལ་བསྟན། སྐུ་མྱ་ངན་ལས་འདས་པའི་ཚུལ་བསྟན། མ་དག་པ། དེ་ནས་དེ་ནང་བཞིན་གྱི་དེ་ནས་ལ་ལ་བུད་མེད་ཀྱི་གཟུགས། ལ་ལ་དེ་ནས་ཡུམ་དང་བཅས་པ་གི་དེ་ནས་གཟུགས་དེ་འདྲ་དག་དང་མ་དག་སྣང་ཡང་དེ་ཚོ་ཚང་མ་ལོ་དེ་ནས་སྤྲུལ་པའི་གི་སྐུ་དེ་དག་དང་མ་དག་སྣ་ཚོགས་སྣང་གི་ཡོད་ས་རེད་བསམ་ཉན་གྱི་ཡོད་ས་མི་འདུག་སྔ་འགྱུར་བ་གི་ལུགས་ལ། དེ་ནས་ཐེག་པ་གཞན་གྱི་ལུགས་ལ། སྤྲུལ་པའི་གི་སྐུ་དེ་རྣམ་སྨིན་གྱི་སྐུ་རེད་དེ་འདྲ་ཟེར་གྱི་ཡོད་རེད། ཉན་ཐོས་ལ་ལ་དང་། དེ་ནས་ཡང་བོད་ཀྱི་གྲུབ་མཐའ་ཁ་ཤས་ཀྱི་ནང་ལོགས་ལ་སྤྲུལ་སྐུ་སངས་རྒྱས་ལ་ཁས་མི་ལེན་པ། སྤྲུལ་སྐུ་དེ་མ་དག་པ་རེད། ལོངས་སྤྱོད་རྫོགས་པའི་སྐུ་དེ་མཐར་ཐུག་དག་པ་ལོངས་སྤྱོད་རྫོགས་པའི་སྐུ། སངས་རྒྱས་སྐུ་མཐར་ཐུག་དེ་ལོངས་སྤྱོད་རྫོགས་པའི་སྐུ་དང་ཞིང་ཁམས་རེད། སྤྲུལ་སྐུ་དེ་དག་དང་མ་དག་སྣ་ཚོགས་ཡོད་རེད་ཟེར་ནས་དེ་འདྲའི་བཤད་སྲོལ་ཡོད་རེད། ཉན་ཐོས་ཀྱི་ནང་ལ་ད་ཐེག་པ་དེ་སྐུ་གསུམ་གྱི་རྣམ་གཞག་བཤད་ཀྱི་མ་རེད་དེ། དཔེ་ཆ་བཞག་ན་སྤྲུལ་སྐུ་བཤད་པའི་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པ་གི་རྣམ་གཞག་བཤད་པའི་སྐབས་སུ་དེ་འདྲ་བཤད་ཀྱི་ཡོད་རེད། ཡང་དེ་ནང་བཞིན་བོད་ལ་ཡང་དེ་ནས་གྲུབ་མཐའ་ཕྱོགས་མཐུན་པ་གི་སྤྲུལ་པའི་སྐུ་དེ་དག་དང་མ་དག་སྣ་ཚོགས་རེད་དེ། ལྷག་པར་དུ་མ་དག་པ་ལ་ངོས་ཟིན་མཁན་མང་པོ་ཡོད་རེད། སེམས་ཅན་གྱི་དོན་མཛད་ན་ཡང་གང་ཟག་དབང་པོ་རྣོན་པོ་དེ་འདྲས་ཀྱི་དེ་ནས་དོན་མཛད། སྤྲུལ་པའི་སྐུ་ཁོ་རང་མ་དག་པ་རང་ལ་ངོས་འཛིན་དགོས་རེད་མ་གཏོགས་མ་དག་པ་ལ་ངོས་མ་ཟིན་ན་སྐུ་ལ་འདས་གྲོངས་ཡོད་རེད་ཟེར་ལ་སོགས་པ་དེ་འདྲས་ཟེར་གྱི་ཡོད་རེད། རྙིང་མ་རང་གི་རང་ལུགས་ལ་དེ་རང་ལུགས། རྙིང་མ་རང་གི་གཞུང་གི་རང་ལུགས་ལ། སྤྲུལ་པའི་སྐུ་དེ་དག་པ་འབའ་ཞིག་ལ་ངོས་ཟིན་དགོས་ཀྱི་རེད། མ་དག་པ་གཏན་ནས་ཡོད་མ་རེད། དེའི་སྐུ་མྱ་ངན་ལས་འདས་པ་བསྙུན་པ་དང་སྐུ་འཁྲུངས་པ་ལ་སོགས་པ་བལྟམས་པ་ལ་སོགས་པ་དེ་ནི། སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་མཆོག་གི་སྤྲུལ་སྐུའི་ཆ་བྱད་ཅན། གུ་རུ་རིན་པོ་ཆེ་ལྟ་བུ་སྔགས་འཆང་། དེ་ནི་མཁའ་འགྲོའི་སྤྲིན་ཕུང་གི་དེ་ནི་དབུས་སུ་དེ་ནི་བསྐོར་བའི་གི་རྣམ་པ་ཅན། རྗེ་བཙུན་སྒྲོལ་མ་ལྟ་བུ་བུད་མེད་ཀྱི་རྣམ་པ་ཅན། གང་ལྟ་བུ་འཆར་ཡང་། འདི་དག་ཐམས་ཅད་མ་དག་པ་གཏན་ནས་མ་རེད། དག་པ་འབའ་ཞིག་རེད། དེའི་བུད་མེད་ཀྱི་རྣམ་པ་དང་རབ་བྱུང་གི་རྣམ་པ་དང་། དེ་ནས་སྔགས་འཆང་གི་རྣམ་པ་ལ་སོགས་པ། གྲུབ་ཐོབ་ཀྱི་རྣམ་པ་ལ་སོགས་པ། དག་དང་མ་དག་གི་སྣང་བ་འདི་དག་ཐམས་ཅད་སེམས་ཅན་གྱི་སྣང་བ་ལ་དག་དང་མ་དག་སྣང་བ་འཆར་ཡོང་དུས་སྤྲུལ་པའི་སྐུ་མ་དག་རེད་ཟེར་རྒྱུ་ཡོད་མ། ལྟ་བུ་འཆར་ཡང་། འདི་དག་ཐམས་ཅད་མ་དག་པ་གཏན་ནས་མ་རེད། དག་པ་འབའ་ཞིག་རེད། དེའི་བུད་མེད་ཀྱི་རྣམ་པ་དང་རབ་བྱུང་གི་རྣམ་པ་དང་། དེ་ནས་སྔགས་འཆང་གི་རྣམ་པ་ལ་སོགས་པ། གྲུབ་ཐོབ་ཀྱི་རྣམ་པ་ལ་སོགས་པ། དག་དང་མ་དག་གི་སྣང་བ་འདི་དག་ཐམས་ཅད་སེམས་ཅན་གྱི་སྣང་བ་ལ་དག་དང་མ་དག་སྣང་བ་འཆར་ཡོང་དུས་སྤྲུལ་པའི་སྐུ་མ་དག་རེད་ཟེར་རྒྱུ་ཡོད་མ་རེད། དེ་སེམས་ཅན་གྱི་སྣང་བ་གི་དོན་དུ། སྤྲུལ་པའི་སྐུ་དེ་ཚོ་དག་དང་མ་དག་དེ་སེམས་ཅན་གྱི་དོན་དུ་སྣང་ཡོང་གི་ཡོད་རེད་ཟེར། སེམས་ཅན་གྱི་དོན་དུ་སེམས་ཅན་ལ་དག་དང་མ་དག་གི་སྣང་བ་སྣ་ཚོགས་ཡོད་དུས་སེམས་ཅན་ལ་ལ་བུད་མེད་ལ་སྣང་བ་དག་པ་ཡོད་ན་བུད་མེད་ཀྱི་གཟུགས་སུ། གདུལ་བྱ་ལ་ལ་གི་དོན་དུ་དེ་ནི་གུ་རུ་རིན་པོ་ཆེ་ལྟ་བུ་སྔགས་འཆང་གྲུབ་ཐོབ་འཁོར་ལོས་སྒྱུར་བའི་རྒྱལ་པོ་གི་དེ་ནི་ཆ་བྱད་ཀྱི་ཚུལ་དུ། དེ་ནི་མཁའ་འགྲོའི་སྤྲིན་ཕུང་དང་བཅས་པ་མཁའ་འགྲོའི་སྤྲིན་ཕུང་འཁྲིགས་པའི་གི་དེ་ནི་དབུས་ན་དེ་ནི་སེམས་ཅན་གྱི་དོན་མཛད་ནས་བྱོན་པ་ལ་དེ་ནི་སྣང་བ་དག་ཡོད་ན་དེ་ལྟ་བུ་གི་དེ་ནི་དོན་མཛད་པ། གྲུབ་ཐོབ་ཀྱི་དོན་མཛད་པ། གྲུབ་ཐོབ་ཀྱི་ཆ་བྱད་བྱས་ནས་དོན་མཛད་པ། དེ་མ་ཟད་ཅེས་པའི་འགྲོ་བ་རིགས་དྲུག་གི་གནས་རིས་གང་དུ་ཡང་དེ་ནི་མ་ཁྱབ་པ་མེད་པའི་གི་སེམས་ཅན་གྱི་དོན་གནང་གི་ཡོད་རེད། སྐུ་འདྲ་མི་འདྲ་གི་ཡིན་ན་སྐུ་དེ་དག་ཐམས་ཅད་སྤྲུལ་པའི་སྐུ། ཁོ་རང་རང་གི་དེ་ནི་སྣང་བ་མ་དག་ནས་ཁོ་རང་གི་ལས་ཀྱི་རྣམ་སྨིན་གྱི་ལུས་ལེན་ནས་དེ་ནི་དེ་ནི་ཕར་སྤྲུལ་སྐུ་བྱས་ནས་ཕེབས་སོང་བ་མ་རེད་ཟེར་ཡང་སྤྲུལ་སྐུ་ཟེར་ཟེར་མ་རེད་ཟེར། དེ་སེམས་ཅན་གྱི་ལུས་རང་རེད། སྤྲུལ་པའི་སྐུ་ཟེར་དགོས་ཡ་རྩ་བ་དེ། སྤྲུལ་སྐུ་ཁོ་རང་སངས་རྒྱས་རེད་དེ་འོ་རེད། ཆོས་ཀྱི་སྐུ་དང་ལོངས་སྐུ་ལས་ཐ་མི་དད་པ་རེད། སོ་སོ་གཏན་ནས་ཡོད་མ་རེད། ཡིན་ན་ཡང་སེམས་ཅན་གྱི་དོན་དུ་སྐུ་གི་རྣམ་པ་དེ་ཅི་ཡང་འཆར་དུ་རུང་བ་བྱས་ནས་དེ་ནི་ཐོགས་པ་མེད་པར་སེམས་ཅན་གྱི་དོན་དུ་སྐུ་གང་ལྟ་བུ་ཞིག་སྟོན་ཡང་ཐོགས་པ་མེད་པར་སྟོན་ནས་སེམས་ཅན་གང་གི་སྣང་བ་ལ་སྐུ་གང་ཞིག་གིས་འདུལ་ཐུབ་ཀྱི་ཡོད་མེད་འདུལ་ཐུབ་ཀྱི་ཡོད་མེད་དེ་མཁྱེན་པ་ཡིན་དུས་མཁྱེན་བཞིན་དུ་སྐུ་གི་སྣང་བ་དེ་སྣང་ཡོང་། དེ་ལ་ལ་ལ་སྐུ་སྙུང་གཞི་སྙུང་བས་མེད་ན་ཡང་སྙུང་བའི་གི་ཚུལ། འདས་པ་མེད་ན་ཡང་འདས་པའི་གི་ཚུལ། བལྟམས་པ་མེད་ན་ཡང་བལྟམས་པའི་གི་ཚུལ། ཁོང་རང་ལ་བལྟམས་ཡག་འདས་ཡག་འདས་གྲོངས་ཙམ་ཡོད་མ་རེད་དེ། ད་དེ་དག་གི་རྣམ་པ་ལ་སེམས་ཅན་ལ་ དེ་ནི་འབྲེལ་བ་བཞག་ནས་སེམས་ཅན་ཚོ་དེ་ནི་ཐར་པའི་གི་ལམ་དང་རྟེན་དང་འབྲས་བུ་ལ་བཀོད་དགོས་དུས། དེ་དང་མཐུན་པའི་གི་རིགས་སྐུ་དེ་བསྟན་དགོས་དུས། སེམས་ཅན་ལ་འབྲེལ་བ་བྱེད་པའི་གི་སླད་དུ་དེ་སྐུ་ཡི་རྣམ་པ་དེ་གང་ལ་གང་འདུག་བསྟན་ཡོང་རེད་མ་གཏོགས། སྤྲུལ་པའི་སྐུ་ཁོང་རང་རང་སངས་རྒྱས་ཆོས་ཀྱི་སྐུ་དང་ཐ་མི་དད་པ་རེད། ལོངས་སྤྱོད་རྫོགས་པའི་སྐུ་དང་ཐ་མི་དད་པ་རེད། སོ་སོ་མ་ཡིན་ཟེར། དེ་བྱེད་དུས་སྤྲུལ་པའི་སྐུ་དེ་སངས་རྒྱས་རང་རེད། དེ་གཉིས་མ་རང་གི་རང་ལུགས་ཐུན་མོང་མ་ཡིན་པ་དེ་རེད།